གཉིས་པ་སེམས་རང་བཞིན་མེད་པ་གཏན་ལ་ཕབ་པ། ད་སྣང་བ་ཐམས་ཅད་སེམས་ཡིན་པ་རེད་ཟེར། ད་སེམས་འདི་ག་རེ་ཟེར། ད་སེམས་འདི་ཅིག་བདེན་པར་གྲུབ་པ་རེད་ཅིག་དེ་ཁོ་དངོས་གནས་ཡོད་པའི་དོན་དུ་གྲུབ་པ་རེད་ཅིག་རེད་པས་ཟེར་ན་དེ་མ་རེད་ཟེར། ད་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་ཡིན། མེད་པ་མ་ཡིན་འཁོར་འདས་ཀུན་གྱི། འགལ་འདུ་མ་ཡིན་ཟུང་འཇུག་མེད། མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པར་ཤོག་ད་དེ་ང་ཚོའི་དུས་རྒྱུན་ཅིག་དབུ་མ་པའི་ལྟ་བ་གཏན་ལ་ཕབ་པའི་སྐབས་སུ་ཆོས་ཐམས་ཅད་པའི་གར་ཆོག་སྟོང་ཉིད་དུ་གཏན་ལ་ཕབ་ཡ་ཅིག་གར་ཆོག་སྟོང་ཉིད་ཟེར་མ་རེད། ད་སྟོང་ཉིད་ཟེར་ན་འགྲིག་གི་འདུག་ཆོས་ཐམས་ཅད་སྟོང་པར་གཏན་ལ་ཕབ་ཀྱི་ཡོད་རེད་པ། རེད། ད་ཡིན་ན་སྐབས་འདི་ལ་ཡང་གཙོ་བོ་དེ་སེམས་ལ་ཡང་གནད་དུ་བསྣུན་གྱི་ཡོད་པ་ཡིན་དུས་སེམས་མམ་སེམས་ཀྱི་ཆོས་ཉིད་འམ་སེམས་ཁོ་རང་གི་ཐོག་ལ་ཡང་དཔེ་ཅིག་གར་ཤོར་བརྟག་དཔྱད་གཏང་གི་ཡོད་པ། ད་འདི་ཡང་དམིགས་བསལ་རུ་ཆགས་འགྲོ་གི་རེད་པ། དཔེར་ན་ང་ཚོས་ཅིག་སྤྱི་བཏང་གི་ད་མང་པོ་བཤད་ན་དངོས་གནས་དྲང་གནས་ཡོང་ས་རེད་ད། ད་མ་བཤད་བྱས་ཡ་དེ་མ་ཤོད་ཤོག་ད་སྟོང་པའམ་སྟོང་པ་ཟེར་དུས་ཙང་ད་ཟི་རོ་ད་ཟེར་མ་རེད། ད་སྟོང་པའམ་ཐིག་ལེའམ་ད་ཟི་རོ་ཟེར། ད་དེ་ང་ཚོའི་བསམ་པ་ལ་ཡ་ཅིག་སྟོང་པ་ཟེར་དུས་ཙང་ནས། དཔེར་ན་ང་ཚོས་འདུག་སེ་བརྟག་དཔྱད་བཏང་ཡོང་དུས་ཙང་ནས་ད་དཔེར་ན་སེམས་འདྲ་བོ་བརྟག་དཔྱད་བཏང་ན་འགྲིག་གི་རེད། ད་སེམས་དེ་ག་འདྲ་ཅིག་རེད་འདུག་བརྟག་དཔྱད་བཏང་ཡོང་དུས་ཙང་ནས། ཨ་ནི་ཅིག་གང་ཡང་བས་ཅིག་བཏགས་དོན་གར་ཤོར་ཅིག་སེམས་ཅེས་པ་མིང་བཏགས་བཞག་པ་དེ་དོན་ལ་ག་འདྲ་ཅིག་གྲུབ་འདུག་མི་འདུག་ཅིག་བརྟག་དཔྱད་བཏང་ཡོང་དུས་ཙང་ནས། ཨ་ནི་གང་ཡང་བས་ཅིག་རྡུལ་ཙམ་ཡང་རྙེད་ཀྱི་ཡོད་མ་རེད། དོན་ལ་ཡང་ནི་སེམས་ཟེར་རྡུལ་ཙམ་ཡང་རྙེད་ཀྱི་ཡོད་མ་རེད། ད་སེམས་རྡུལ་ཙམ་མ་རྙེད་དུས་ནི་དེ་འདྲའི་ཅིག་ལ་ཡང་བས་གང་ཡང་མེད་པར་ཅིག་ལ་གར་ཤོར་ཅིག་དེ་འདྲའི་དུས་ཙང་ད་མ་རྙེད་དུས་ད་དེ་མ་རྙེད་པ་དེ་མེད་ནས་མ་རྙེད་པ་རེད་དང་ཡོད་ནས་མ་རྙེད་པ་རེད། རེད་པ། དེ་སེམས་དེ་མེད་ནས་མ་རྙེད་པ་རེད་དང་ཡོད་ནས་མ་རྙེད་པ་རེད། མེད་ནས་མ་རྙེད་པ་རེད་ཟེར་ན་ནི། ཨ་ནི་དེ་བདེ་པོ་མི་འདུག་སེམས་དེ་རྩ་བ་ནས་ཡོད་མ་རེད་ཟེར་ན་དེ་ཁྱད་མཚར་འདུག་དེ་སེམས་རྩ་བ་ནས་མེད་ན་དེ་ད་དེ་གར་ཤོར། རྟེན་འབྱུང་གི་སྣང་བ་སྣ་ཚོགས་ཅིག་ཅི་ཡང་སྣང་ལ་ཅི་ཡང་འཆར་བསྡད་པ་འདི་ག་རེ་རེད་ཟེར་ན། ད་དེ་ཧ་གོ་མ་བྱུང་ཟེར་ན་ཅང་འགྲིག་མི་འདུག་བ་དེ། ཧ་གོ་ད་ཁ་ནས་ཧ་གོ་མ་བྱུང་ཟེར་ནས་ཨ་ནི་ད་གར་ས་བས་གར་ས་ལུས་ལ་བས་གར་ས་སྤོས་བཙུགས་དུས་ཧ་གོ་ཡོང་གི་རེད་ཟེར་འབྱོར་བ་ད་དེའི་སོར་ཆགས་འགྲོ་ཆགས་འགྲོ་བྱེད་དགོས་རེད་ད། ད་དེ་རེད་ད་དེ་ཡོད་མ་རེད་ཟེར་ལབ་ཐུབ་ཡ་ཅང་མེད་པས་སུ་བཤད། ད་ཡོད་རེད་ཟེར་ལབ་དུས་ས་ནས་དངོས་གནས་བརྟག་དཔྱད་བཏང་ནས་དོན་ལ་གྲུབ་འདུག་མི་འདུག་ལྟ་ཡོང་དུས་ཡོད་མ་རེད་དེ། དེ་འདྲ་ཡིན་དུས་ས་ནས་ད་དེ་ག་འདྲས་རེད་ཟེར་ལབ་ན་ད། ད་དེ་ལ་ཡ་དེ་སོ་སོའི་ཉམས་མྱོང་དང་སྦྱར་ནས་བཤད་དགོས་ཡ་རེད་མ་གཏོགས་ངས་དེ་ཞུ་ཤེས་ཡ་ད་གས་མི་འདུག་དེ་ཡིན་པས་ནས་ལས་དང་པོ་པ་ལ་ཡ། གཅིག་བྱས་ན་ཡོད་ནས་མ་རྙེད་པ་རེད་ཟེར་ན་དེ་ཟེར་ད་ཡག་པོ་མེད་འགྲོ་གསུངས་འདུག་ཡོད་ནས་མ་རྙེད་པ། ཡོད་ནས་མ་རྙེད་པ་ཟེར་དུས་དེ་ཁྱད་མཚར་བ་དེ་ཡོད་ནས་ཡོད་ཀྱི་ཡོད་ཀྱི་ལ་མ་རྙེད་ཟེར་དུས་གང་ཟེར་བ་རེད་ཟེར་ན། འོ་ད་དེ་ཡོད་ནས་མ་རྙེད་པ་དེ་རེད། ཡོད་ནས་མ་རྙེད་ལུགས་དེ་ག་རེད་ཟེར་ན། དཔེར་ན་ང་རང་ཚོ་རུ་ཅིག་ཅ་ལག་རབ་ཅིག་ཡོད་ཡོད་པ་བྱས། ཡིན་ན་ཡང་ཅ་ལག་ཡོད་པ་ཁོ་ཅིག་བཙལ་ཡོང་དུས་ཙང་ནས། ཁོ་ཡོད་ལུགས་ཁོ་ཅ་ལག་ཁོར་ག་འདྲས་ཅིག་ཡོད་པ་དེ་རེད་པ། ཅ་ལག་འདི་སྔོན་ལ་ཡ་བཙལ་ཡག་གི་ཅ་ལག་འདི་ག་འདྲས་ཅིག་ཡོད་རེད། བཟོ་ལྟ་ག་འདྲས་ཅིག་ཡོད་རེད། ཨ་ནི་ཁོ་ལ་པའི་ཁ་དོག་ག་འདྲས་ཅིག་ཡོད་རེད། དེའི་གི་པའི་གོ་བ་ཙམ་ཡང་མེད་པ་བྱས་ནས་ཨ་ནི་བཙལ་ག་ཕྱིན་པ་ཡིན་ན་ཅ་ལག་རྙེད་གི་མ་རེད་པ། ད་ག་ནང་བཞིན་བྱས་ནས་ཨ་ནི་ད་ལྟ་དེ་ཡང་གར་སོང་བས་དེ། ཡོད་ལུགས་ཅིག་ཡོད་རེད། ཁོ་ཡོད་རེད་དེ་ཡིན་ན་དེ་ཡོད་ལུགས་ཅིག་ཡོད་རེད། ཡིན་ན་ཁྱོད་རང་གི་དེ་ཡོད་ལུགས་དེ་ཧ་མ་གོ་བ་བྱས། ཡོད་ལུགས་དེ་མགོ་མ་ཚོས་ནས་ཡོད་ལུགས་ཡོད་སྟངས་ག་འདྲ་ཞིག་ཡོད་དེ་ཧ་མ་གོ་དེ་ནི་ཅིག་རྒྱུགས་འགྲོ་དུས་ཙང་ནས་ཁྱོད་རང་གི་བསམ་བློའི་ནང་ལོགས་ལ་ཡ། ཡོད་པ་ཟེར་ཡོང་དུས་ཙང་ནས་པའི་ཅིག་དོན་གར་ཤོར་ཅིག་དོན་དུ་གྲུབ་པ་རེད་ཅིག་དངོས་གནས་དྲང་གནས་ཅིག་ད་ང་ཚོ་ཅིག་ཡོད་རེད་པ། དུས་རྒྱུན་ང་ཚོའི་སེམས་ནང་ལོགས་ལ་ཡ་ཅིག་སྣང་ཙམ་ཉིད་ནས་ཁོ་རང་ཅིག་གར་ཤོར་ཅིག་བདེན་པ་རུ་ཅིག་འཛིན་བསྡད་ཡ་ཅིག་དེ་འདྲ་ཅིག་ད་ཡོད་པ་རེད་ཅིག་ཡོད་རེད་པ། ད་དེ་འདྲ་ཅིག་གི་ཡོད་པ་ཅིག་ཡིན་དགོས་ཡོད་བསམ། སེམས་ལ་ཡོད་པ་དེ་ཁྱེར་ནས་ད་དེ་འདྲས་ཀྱི་ཡོད་པ་ཅིག་བཙལ་ག་འགྲོ་དུས་ཙང་ནས་བརྟག་དཔྱད་བཏང་ཡོང་དུས་ཙང་དབུ་མའི་རིགས་པས་བརྟག་དཔྱད་བཏང་ཡོང་དུས་ཙང་ནས་རྙེད་ཡ་ཡོད་མ་རེད་ད། དེ་རྙེད་ཡ་མི་འདུག་ད་མི་འདུག་ཟེར་ལབ་ཤག་པ། དངོས་གནས་བྱས་པ་ཡིན་ན་ཡོད་རེད། དེ་ཡང་ཡོད་ལུགས་དེ་ག་རེ་ཟེར་ན་སྒྱུ་མ་ལྟ་བུ་སྣང་བཞིན་དུ་སྟོང་སྟོང་བཞིན་དུ་སྣང་བ། ད་དེ་འདྲས་ཅིག་གི་ད་ཡོད་པ་ཅིག་ཡོད་རེད། ད་ཡོད་ལུགས་འགྲུབ་དེ་དེ་འདྲས་ཅིག་ཡོད་རེད། ཡོད་ལུགས་དེ་འདྲས་ཅིག་ཡོད་པ་ཡིན་ཙང་ད་དེ་འདྲ་བའི་ཡོད་ལུགས་དེ་ཁོ་སྟོང་པ་སྟོང་རྐྱང་མ་རེད། གང་ག་མེད་བསྡད་མ་རེད་པས། རེད་བ། བཙལ་ནས་པའི་རྩ་བ་ནས་མེད་པ་རེད་ཟེར་དེ་མ་རེད། བཙལ་ནས་ད་མེད་པ་ཡིན་ཙང་རྙེད་མ་རེད་ཟེར། ད་ཡོད་པ་རེད་ཟེར་ནས་མེད་པ་ད་དེའི་དཀྱིལ་དུ་བ་ཅིག་ལ་རེད་བ། ཅེས་ད་དེ་དབུ་མ་ཟེར་དུས་ཕལ་ཆེར་ཅིག་པའི་སྟོང་པ་སྟོང་པ་ཡ་པའི་གར་སོ་ཡ་དེའི་ཕྱོགས་ལ་ཡ་ཞིག་དང་མི་ཟེར་ཆེ་སྣང་བ་སྣང་བའི་ཕྱོགས་དེའི་དཀྱིལ་དུ་བ་ཅིག་ལ་ད་ཅིག་འགྲོ་དགོས་མེད་ར་གསུངས་འདུག་དབུ་མའི་ལམ་ཟེར་དུས་ཙང་། ད་དེ་འདྲའི་རེ་ཅིག་ཡིན་གྱི་རེད། ད་ངས་འདུག་སེ་ལོ་ཤོག་དེ་ལ་ཡང་ཨ་ནི་རྗེ་བཙུན་ཆེན་པོས་ད་མ་གཞི་ནས་བསྒྱུར་ཐུབ་མ་རེད་དེ། ཡོད་པ་དངོས་པོར་སྣང་བ་དང་། མེད་པ་སྟོང་པའི་ཆོས་ཉིད་གཉིས། ངོ་བོ་དབྱེར་མེད་རོ་གཅིག་པས། བདག་རིག་གཞན་རིག་ཡོད་མ་ཡིན། Thank you. དེ་ལ་ཡང་དཔེ་ཅིག་བཞག་མེད་འགྲོ། དེ་འདྲས་ཟེར་འདུག་བ། ནམ་མཁའ་སྟོང་པས་ཕན་མ་བཏགས། ནམ་མཁའ་ཁོ་སྟོང་པ་རེད་དེ་ཁོས་ཕན་ཐོགས་ཡོད་མ་རེད་ཟེར་ད། ཁོ་སྟོང་པ་ཡིན་ནའི་དེ་ཕན་ཐོགས་ཡོད་མ་རེད། རྡོ་གོར་མོ་ཁོ་ལ་ཡ་རྡོ་གོར་མོ་ཟེར་བ་རེད་ད། རྡོ་ཕ་ཝང་ཁོ་ལ་ཡ་ཁྱོད་རང་སྟོང་པ་ཆགས་འགྲོ་རོགས་གྱིས་ལབ་ནས་ཁོ་སྟོང་པ་ཆགས་རོགས་བྱེད་མ་རེད། དེ་ཕར་ཚུར་འགྲོ་རོགས་གྱིས་སྟོང་པ་ཆགས་རོགས་གྱིས་ཟེར་ན་ཕན་གི་མ་རེད། ད་འདི་རེད་རེད་ཅི་རེད་དེ། ད་ངས་ནི་ཡང་ངས་དེ་གཅིག་བཤད་བ། ད་ལྟོས་ཨ་ཡང་དེ་གོ་བ་ལེན་སོང་ངས་མགོ་དེ། ད་དེའི་རྗེས་ལ་ཡ། ད་ཡིན་མིན་ཡོད་མེད་བཤད་ཡ་དེ་རེད་དེ། ད་འདི་ཡིན་ཞེས་པ་གང་གིས་མཚོན་པ་མེད། འདི་མིན་ཞེས་བྱ་གང་གིས་བཀག་པ། བློ་ལས་འདས་པའི་ཆོས་ཉིད་འདུས་མ་བྱས། ཡང་དག་དོན་གྱི་མཐའ་ནི་རྙེད་པར་ཤོག་གསུངས། ད་དེ་འདྲ་ཡིན་དུས་ཙང་ད་དེ་གི་དེ་འདི་ཡིན་ཞེས་ནས་དེ། འོ་ད་འདི་ཉིད་མ་འདི་འདི་ཉིད་མ་གཏོགས་འཁོར་བའི་རྒྱ་མཚོ་ཀུན། འདི་ཉིད་རྟོགས་ན་སངས་རྒྱས་ཞིང་རྣམས་ཐམས་ཅད་འདི་ཡིན་འདི་མིན་གང་། ཆོས་ཉིད་ཀུན་གཞི་ཙམ་ན་རོལ་པར་ཤོག་ད། བྱེད་འདོད་དུས་ད་མདོར་ན་འཁོར་འདས་ཐམས་ཅད་ཀྱི་བས་ཅིག་རྩ་བ་ཟེར་མ་རེད། ད་འདི་ང་རང་ཚོའི་འདི་གཙོ་བོ་དེ་སེམས་དེ་བཤད་པ་རེད། སེམས་ཀྱི་ནང་ནས་ཀྱང་བས་འོད་གསལ་གྱི་སེམས། འོད་གསལ་བའི་སེམས། ད་འོད་གསལ་བྱུང་ཡང་བས་འོད་གསལ་བའི་སེམས་ལས་བྱུང་། ཐིམ་ཡང་འོད་གསལ་བའི་སེམས་ལས་ཐིམ། ད་གང་ལྟར་འཁོར་འདས་ཐམས་ཅད་ཀྱི་དཀྲུག་གཞི་ཟེར་ན་འདྲ་འདུག་ཁོ་དེ་ཡིན་པ་ཡིན་དུས་ཙང་ནས་ཁོ་དེའི་སྒང་ལ་བས་ཐག་གཅོད་རེ་བྱུང་བ་ཡིན་པ་ཡིན་ན། ཅིག་ག་རེ་ཞུ་ཡ་ཅིག་དཔེར་ན་ཅིག་འདི་འདྲ་ཞིག་མེད་འགྲོ། ང་ཚོ་རང་དབང་སོ་སོ་རང་དབང་ཡོད་པ་རེ་ཅིག་ཡིན་པ་ཡིན་ན་ནི། འོ་ད་ཅིག་འོད་གསལ་བའི་ངང་ལ་ཕར་སྙོམས་པར་ཞུགས་ནས་ཨ་ནི་ཅིག་ཆོས་སྐུའི་དབྱིངས་ལ་སྙོམས་པར་ཞུགས་ན་ཆོག་གི་འདུག་ཡང་འོད་གསལ་བའི་ངང་ལ་ཚུར་ལྡང་ནས་འགྲོ་བའི་དོན་བྱས་ན་ཆོག་གི་འདུག་རང་དབང་ཡོད་མཁན་ཅིག་ཡིན་ན། རང་དབང་མེད་མཁན་ཅིག་ཡིན་པ་ཡིན་ན། འོ་ད་ཅིག་འོད་གསལ་གྱི་ངང་ལ་ཕར་བསྡུས་ནས་པའི་ཁར་ཆོས་ཉིད་མངོན་དུ་བྱས་པ་ཡིན་ན། འོ་ཞི་བ་མྱང་འདས་གོ་འཕང་ཡང་ཐོབ་ཀྱི་འདུག་ཡང་འོད་གསལ་ཚུར་ལྡང་ནས་ཅིག་ཡང་དུ་བ་ཅིག་གི་ད་དེ་རང་ངོ་མ་འཕྲོད་པ་བྱས་ནས། རེད་པ། མགོ་གཡུག་ད་ལྟ་གཡུག་ཞུ་ནས། འདི་ཉིད་མ་གཏོགས་འཁོར་བའི་རྒྱ་མཚོར་འཁོར་སོང་ད། དེ་ཉིད་རྟོགས་ན་སངས་རྒྱས་ཞིང་རྣམས་ཐམས་ཅད་འདི་ཡིན་མིན་འདི་མིན་གང་། ཆོས་ཉིད་ཀུན་གཞིའི་མཚང་ནས་རིག་པར་ཤོག་སྣང་ཡང་སེམས་ལ་རྟོག་ཀྱང་སེམས་ཀྱིས། རྟོག་ཀྱང་སེམས་ལ་འཁྲུལ་ཀྱང་རང་གི་སེམས། སྐྱེས་ཀྱང་སེམས་ལ་འགགས་ཀྱང་སེམས། སྒྲོ་འདོགས་ཐམས་ཅད་སེམས་ལ་གཅོད་པར་ཤོག་ད་དེ་གི་དེ་ཚང་མ་ལ་དེ་གི་གཅིག་པ་རེད། ད་མདོར་ན་པའི་སེམས་སྟོང་པ་ཉིད་དུ་ཐག་བཅད་རེད་ད། ད་སྣང་སྟོང་ཟུང་འཇུག་གོ། ད་འདི་ཉིད་མ་གཏོགས་འཁོར་བའི་རྒྱ་མཚོར་འཁོར་ཟེར་སྣང་སྟོང་ཟུང་འཇུག་ཏུ་ཐག་བཅད་དེ་དེ་རེད་ཤག་འོ་ཡ། འདི་ཡིན་ཞེས་བྱ་གང་གིས་བཀག་པ་མེད། འདི་མིན། འདི་ཡིན་ཞེས་བྱ་གང་མཚོན། འདི་མིན་ཞེས་བྱ་གང་གི་བློ་ལས་འདས་པའི་ཆོས་ཉིད་ཡང་དག་དོན་གྱི་མཐའ་ནི་ངེས་པར། འདི་ཉིད་མ་གཏོགས་འཁོར་བའི་རྒྱ་མཚོར། འདི་རྟོགས་སངས་རྒྱས་ཐམས་ཅད་འདི་མིན། ཆོས་ཉིད་ཀུན་གཞིའི་མཚང་ནས་རིག་པར་ཤོག་སྣང་ཡང་སེམས་ལ་རྟོག་ཀྱང་སེམས། འོ་ད་འདི་བར་སྐྱེས་ན་རེད་ཟེར་དེ། དེ་ཚིག་དེ་གཅིག་སྐྱོར་དང་ཨ་ནི་གཞུག་དེ་ངས་ལབ་གོ། ཡང་དག་དོན་གྱི་མཐའ་ནི་ངེས་པར་ཤོག་ཟེར་ཡ་དེ་བ། དེ་བར་དུ་གཅིག་སྐྱོར་དང་། འདི་ཡིན་ཞེས་བྱ་གང་གིས་མཚོན་པ་མེད། འདི་མིན་ཞེས་བྱ་གང་གིས་བཀག་པ་མེད། བློ་ལས་འདས་པའི་ཆོས་ཉིད་འདུས་མ་བྱས། ཡང་དག་དོན་གྱི་མཐའ་ནི་ངེས་པར་ཤོག་ད་དེའི་རྗེས་ལ་ཡང་གསུམ་པ་དེ་སྟོང་དང་རྟེན་འབྱུང་ཟུང་འཇུག་མི་འགལ་བར་སྟོན་པ་འདི་ལ་ཡང་། འདི་ཉིད་མ་གཏོགས་འཁོར་བའི་རྒྱ་མཚོར་འཁོར། འདི་ཉིད་རྟོགས་ན་སངས་རྒྱས་ཞིང་རྣམས་ཐམས་ཅད་འདི་ཡིན་འདི་མིན། ཆོས་ཉིད་ཀུན་གཞིའི་མཚང་ནས་རིག་པར་ཤོག་ཟེར་དེ་ངས་ད་གིན་ཞུས་པ་ནང་བཞིན་བྱས་ནས། ད་གང་ལྟར་འདི་ལྟ་སྟེ་སེམས་ཟེར་དེ་སེམས་ཀྱི་ནང་ནས་ཀྱང་གཙོ་བོ་ད་ཀྱི་སེམས་ཤིན་ཏུ་ཕྲ་བ་རེད་པས། འོད་གསལ་གྱི་སེམས། འོད་གསལ་གཉུག་མའི་སེམས། ད་འོད་གསལ་བའི་གཉུག་མའི་སེམས་དེ་ལ་ཡང་ནི་འཁོར་འདས་ཐམས་ཅད་ཀྱི་པའི་འཁྲུལ་གཞི་ཟེར་ནའང་འདྲ་འདུག་ད་དེ་ཆགས་ཀྱི་ཡོད་རེད། བྱུང་ཡང་པའི་འོད་གསལ་གཉུག་མའི་སེམས་དེ་ལས་བྱུང་། ཐིམ་ཡང་པའི་འོད་གསལ་གཉུག་མའི་སེམས་དེ་ལ་མར་ཐིམ་ནས། ག་རེ་ཞུ་བ། ད་དཔེར་ན་ཅིག་ང་ཚོས་གཞན་དག་གང་མ་བཤད་ན། དཔེར་ན་འཆི་བ་བར་དོ་དེ་བས་དཔེར་ན་བར་དོ་ཀུན་རྟོག་བརྒྱད་ཅུའི་རྟོག་པ་དེ་ཚོ་མར་འགགས་ནས། རེད་པ། ཐིམ་རིམ་བྱས་ནས་པའི་ཀུན་རྟོག་བརྒྱད་ཅུའི་རྟོག་པ་དེ་ཚོ་མར་འགགས་ནས། ཨ་ནི་འོད་གསལ་གྱི་དབྱིངས་ལ་ཕར་ཐིམ་འགྲོ་དགོས་རེད་པ། ཡང་དེ་ནས་ཚུར་སླེབས་ཡོང་དུས་ཙང་སྐྱེ་བ་གསར་དུ་ལེན་ཡོང་དུས་ཙང་ཡང་ད་ག་ནང་བཞིན་ཡང་ཁོ་འོད་གསལ་གྱི་དབྱིངས་ལ་ཚུར་ཡོང་དགོས་རེད་པ། ད་དེ་ནས་ཡིན་དུས་ཙང་ནས་ད་རང་དབང་ཡོད་མཁན་ཅིག་ཡིན་པ་ཡིན་ན་ནི། འོ་ད་ཅིག་འོད་གསལ་ཆོས་ཀྱི་དགོངས་པ་ལ་ཕར་གཤེགས། ཡང་དེ་ནས་སེམས་ཅན་གྱི་དོན་ལ་ཡང་ཚུར་བྱོན། དེ་འདྲས་བྱས་ཏེ་འོ་འོད་གསལ་གྱི་སེམས་དེ་ལ་བརྟེན་ནས་བྱུང་བ་རེད། ད་རང་དབང་མེད་མཁན་ཅིག་ཡིན་པ་ཡིན་ན། འོ་ད་ག་རེ་ཞུ། སེམས་ངོ་འཕྲོད་ན་ནི་ཨེ་ནི་འོད་གསལ་གྱི་ངང་ལ་ཕར་ག་རེ་ཞུ་ཅིག་ག་རེ་ཞུ། འོད་གསལ་མ་བུ་རུ་འདྲེས་བྱས་འདི་འདྲ་ཅིག་སེམས་ངོ་འཕྲོད་ཅིག་ཡོད་རེད། སངས་རྒྱས་ཅིག་ ཆོས་སྐུའི་དགོངས་པ་རྙེད་ཡ་ཅིག་ཡོད་རེད། ད་དེ་མ་བྱུང་ན་ཡང་འོད་གསལ་གྱི་ངང་ནས་ཚུལ་བྱས་ཨ་ནི་འཁོར་བ་ལས་གྲོལ་ཡ་ཅིག་ཡོང་གི་ཡོད་རེད། ད་དེའི་གཤམ་ལ་ཡང་ཨ་ནི་བསྒོམས་པས་གཏན་ལ་འབེབས་ཚུལ། ད་བསྒོམས་པས་གཏན་ལ་འབེབས་ཚུལ་དེ་ལ་ཡང་ཚིགས་བཅད་མང་པོ་ཞིག་ཡོང་བསྡད་འདུག་དེ་འདྲ་ཡིན་དུས་ཙང་ཚིགས་བཅད་མང་པོ་དེ་ནང་ནས་ད་དང་པོ་དེ་ལ་ཡང་ད་ཞི་གནས་ཀྱི་ཆ་ནས་རེད་བ། ཞི་གནས་ཀྱི་ཆ་ནས། ད་ཞི་གནས་ཆ་ནས་ཟེར་མི་འདུག་དང་པོ་དེ་ལ་ཡང་མདོར་བསྟན་གཅིག་བྱས། བློས་བྱས་རྩོལ་བས་སྒོམ་བྱེད་མ་ལས་ཅིང་། ཐ་མལ་བདུད་རྩིའི་རླུང་གིས་མ་བསྐྱོད་པར། མ་བྱས་གཉུག་མ་རང་སེམས་དོན་ཉམས་ལེན་མཁས་ཤིང་སྐྱོང་བར་ཤོག་ཟེར། དེ་མདོར་བསྟན་བྱས། ད་དེ་ཡི་ག་ས་ཚིགས་བཅད་དེ་མར་ཆ་ཚང་ཀློག་མ་དགོས་བྱས། དེ་མདོར་བསྟན་རེད་ཟེར། དེ་ཨང་གྲངས་དེ་ལབ་བྱས། ད་དེ་ནས་རྒྱས་བཤད་དེ། ཨ་ནི་གཉིས་པ་དེ་ད་རྒྱས་བཤད་ཆགས་བསྡད་ཡོད་རེད། ད་རྒྱས་བཤད་དེའི་ནང་ནས་དང་པོ་ཞི་གནས་ཀྱི་རྒྱས་བཤད་ཡིན་པ་རེད། ཞི་གནས། ཚིགས་བཅད་ཤོ་ལོ་ཀ་15་པ་དེ་མདོར་བསྟན་བྱས། ཨ་ནི་ཤོ་ལོ་ཀ་16་པ་དེ་ཨ་ནི་ཞི་གནས་ཀྱི་རྒྱས་བཤད་རུ་བྱས། ཨ་ནི་ཤོ་ལོ་ཀ་17་པ་དེ་ཨ་ནི་ལྷག་མཐོང་གི་ཟུར་བྱས་ཤག་ལྷག་17་པ་དང་ཨ་ནི་18་པ་དེ་ལྷག་མཐོང་གི་ཨ་ནི་རྒྱས་བཤད་ཟུར་བྱས་ཤག་ད་དེ་རིང་དུས་ཙང་ད་ཞི་གནས་སྐོར་ལ་ཡ་ངས་དམིགས་བསལ་ད་ག་རེ་ཞུ་རེད། ཞུ་ཡ་ཟེར་མཁན་མི་འདུག་ག་རེ་ཟེར་ན། སྔོན་མ་ཅིག་ཚང་ཁ་ཤས་རེ་བཤད་མྱོང་ཡོད་རེད་ལ། ད་ནང་བཞིན་ཅིག་ཚང་མ་རོ་ཅིག་ད་མེ་ཌི་ཊེ་ཤན་ཟེར་དུས་ཙང་མང་ཆེ་ཅིག་རྒྱུས་ཡོད་པ་རེད། ཅིག་ཡིན་དུས་ཙང་ནས་དེ་ལ་ཡང་ངས་མང་པོ་ཞེ་དྲག་ཞུ་ཡ་ཟེར་མཁན་མི་འདུག་ཡང་ངས་འདྲ་པོ་རེ་བཤད་ཁག་ཆེ། ཁྱེད་རང་ཚོ་སྔོན་མ་མེ་ཌི་ཊེ་ཤན་ཅིག་ཚིག་ཡོད་པ་དེ་བརླག་ཕྱིན་ཞེས་ཡང་ཆོག་ཟེར་མཁན་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁྱོད་རང་ཚོ་སྔོན་མ་ཡོད་པའི་སྟེང་དུ་ད་དུང་ཡིན་ནའི་ཡག་ཐོག་ཡག་བརྩེགས་ཡག་པོ་གནང་རོགས་གནང་། དེ་ནས་ལྷག་མཐོང་དབང་དུ་བྱས་པ་ཡིན་ན། ད་འདིའི་སྐབས་ལ་ཡང་ལྷག་མཐོང་འདི་ལྟར་མེད་སེམས་ལ་ཡང་བལྟས་པའི་ཚེ། ཐོག་མེད་དུས་ནས་ཕྱི་ཕྱིར་ལྷག་གེར་མཐོང་། ད་འདི་དངོས་གནས་ཅིག་ལྷག་མཐོང་ནང་མཆོག་ཏུ་གྱུར་པ་དེ་ད་འཕགས་པའི་མཉམ་གཞག་ཡེ་ཤེས་སུ་མེད་འགྲོ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ་ལ་ཡང་ཨ་ནི་ཅིག་ག་རེ་ཞུ་བ་ཅིག་གཉིས་སྣང་ནུབ་པ་ཡིན་དུས་ཙང་ནས། ཁོ་ཅིག་གཟིགས་བྱ་གཟིགས་བྱེད་ཀྱི་ཡོད་མ་རེད་པ། ད་གཟིགས་བྱའི་ཡུལ་ཟེར་ཡ་ཅིག་དང་གཟིགས་བྱེད་ཀྱི་བློ་ཟེར་ཡ་ཅིག་གི་ཡོད་མ་རེད། ད་ནི་དེ་འདྲ་ཡིན་དུས་ཙང་ནས་ད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་པའི་གཟིགས་ངོ་ཡོད་པའི་ཅིག་ད་ཆོས་ཉིད་ཇི་ལྟ་བ་བཞིན་ད་དེ་དེ་ཡང་གསུངས་གནང་གི་ཡོད་ས་རེད། ད་དེ་ཇི་ལྟ་བ་བཞིན་དུ་ང་ཚོ་བཤད་ཐུབ་མ་རེད། དེ་ལས་མ་བཤད་ཡུལ་ཤོག་ད་དེའི་གཞུག་གུ་དེ་ལ་ཡང་ག་རེ་བཤད་ཡག་འདུག་ཟེར་ན། ཨ་ནི་ཁ་སང་སྒོམ་ཉམས་ལེན་བྱ་སྐོར་ལ་ཡང་ཁ་ཤས་བཤད་ཡག་ལྷག་ཤག་དེ་མ་བྱས་ཨ་ནི་གཞུག་གུ་དེ་མཇུག་བསྡུས་རེ་བྱས་འདུག་བྱ་ཡིན་ད། དེ་ལ་ཡང་ག་རེ་འདུག་ཟེར་ན་ད། ཁ་སང་ཞུས་པ་ནང་བཞིན་ད་སྒོམ་གྱི་བདག་པོ་ཞེན་ལོག་ཡིན་པ་དང་། སྒོམ་གྱི་བོགས་འདོན་གསོལ་འདེབས་ཡིན་པ་དང་། ད་འདི་ཞུས་ཟིན་པ་བྱས། ད་དེ་ལ་ཡང་སྒོམ་གྱི་སོ། སྒོམ་གྱི་བྱ་ར་དྲན་པ་ལ་འཆོལ་བ་ཡིན་གསུངས་ནས། ད་སྒོམ་གྱི་པའི་བྱ་ར་བྱེད་མཁན། སྒོམ་ཡག་པོ་རེད་འདུག་མི་འདུག་ལྟ་མཁན་པའི་སོ་བཙུགས་མཁན་རེད་པ་དེ་ཨ་ནི་དྲན་པ་ཡིན། དེ་རིང་དུས་ཙང་ན་དྲན་པ་དང་ཤེས་བཞིན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དཔེར་ན་ཅིག་ཞི་གནས་ཀྱི་དབང་དུ་བྱས་པ་ཡིན་ན་ཡང་། དྲན་ག་རེ་ཞུ་ཡ་ཅིག་དྲན་པའི་རྒྱང་སོ་མ་ཚུགས་པ་ཡིན་པ་ཡིན་ན་སེམས་བྱིང་རྒོད་ཀྱི་དབང་དུ་ཤོར་ཡ་ཉེན་ཁ་ཡོད་རེད། དེ་རིང་དུས་ཙང་ན་དྲན་པ་ཤེས་བཞིན་གྱིས་ཟིན་དགོས་རེད། ད་ཡང་པའི་སྒོམ་རྒྱག་ཟེར་དུས་ཡང་ང་ཚོས་མཚམས་མཚམས་ཅིག་ཕར་ཟད་ཡང་ཅིག་འཇོག་སྒོམ་རེ་བྱེད་པའི་སྐབས་ལ་ཡང་པའི་ཅིག་ག་རེ་ཞུ་ད་ཅིག་དེ་ག་རེ་ཞུ། ཨ་ནི་ལུས་གནད་ལྟ་སྟངས་རུ་བྱེད་པའི་སྐབས་ལ་ཡང་ཨ་ནི་ཅིག་དྲན་ཤེས་རུ་བསྟེན་ཁག་ཆེ། ཡང་དུས་རྒྱུན་ང་ཚོའི་འཚོ་བའི་ནང་ལ་ཡང་དྲན་ཤེས་མ་བསྟེན་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ཇི་སྲིད་པའི་ཞེན་ལོག་དང་མོས་གུས་དང་བྱང་ཆུབ་ཀྱི་སེམས་དང་། ད་ད་ནང་བཞིན་ཅིག་བྱམས་སྙིང་རྗེ་ལ་སོགས་པ་དེ་དག་ལ་བའི་སེམས་དེ་དག་ལ་བའི་གཞོལ་བའམ་དེ་དག་བའི་གནས་པའི་སྐབས་སུ། ཨ་ནི་དེ་དང་མི་མཐུན་པའི་རྣམ་པར་གཡེང་བ་ཐམས་ཅད་དྲན་པ་དང་ཤེས་བཞིན་གྱིས་ངོས་ཟིན་པར་བྱས་ཏེ། ཨ་ནི་དྲན་རྒྱུན་བར་མ་ཆད་དུ་བསྟེན་དགོས་ཡ་དེ་གལ་ཆེན་པོ་རེད་གསུངས། དྲན་པའི་རྒྱུན་གྱིས་བར་མ་ཆད་པ་ཅིག་བསྟེན་དགོས་ཡ་དེ་གལ་ཆེན་པོ་རེད། ད་དེའི་རྗེས་ལ་ཡང་ཨ་ནི་ད་ད་གིན་ཅིག་སྒོམ་གྱི་མགོ་བོ་ཅིག་གསུངས་འདུག་བ། ད་སྒོམ་གྱི་ཀླད་པ་ཅིག་བཞག་དགོས་ས་མ་རེད། ད་སྤྱིར་བཏང་སྔོན་མ་བྱས་ན་སྒོམ་གྱི་རྟགས་ཚུགས་དམ་བཅའ་ཡིན་ཟེར། རྟགས་ཚུགས་ཟེར་ན་ད་གོ་མ་རེད་ཡང་ཨིན་ཇིའི་སྐད་ལ། རྟགས་ཚུགས་ཟེར་དུས་ཙང་ན་ང་ཚོ་མཇིང་པ་སྦོམ་པོ་ཞེ་པོ་ཅིག་འདུག་བ་ཟེར་ཡ་ཅིག་ཡོད་པ། མི་དེ་པའི་མཇིང་པ་སྦོམ་པོ་པའི་མཁྲེགས་པོ་ཞེ་པོ་ཅིག་འདུག་བ་ཟེར་རེད་བ། ད་སྒོམ་གྱི་མཇིང་པ་སྦོམ་པོ་མཇིང་པ་དེ་ག་རེ་ཟེར་ན་ཨ་ནི་པའི་དམ་བཅའ་རེད། ད་དེ་ཟེར་ན་ཕྱི་རྒྱལ་མི་ལ་ཕལ་ཆེར་གོ་མ་རེད། ཕྱི་རྒྱལ་མི་ཀླད་པ་མཁྲེགས་པོ་ཟེར་གོ་རྒྱུ་ཡོད་རེད། ཀླད་པ་ལྗང་གུ་ཟེར། དེ་ག་རེ། ཕྱི་རྒྱལ་མི་ནི་ཅིག་ཀླད་པ་མཁྲེགས་པོ་ཀླད་པ་ལྗང་གུའི་ཚབ་ག་རེ་རེད། ཚིག་གཞན་དག་རེ་བཅོས་མ་རེད། ད་གང་ཞིག་ད་ཁྱོད་རང་གི་དེ་བསྒྱུར་ཨ། གང་ལྟར་སྒོམ་གྱི་ཀླད་པ་ཟེར་ན་འདྲ་འདུག་སྒོམ་གྱི་ལྟག་པ་ཟེར་ན་འདྲ་འདུག་པས། ད་དེ་སུ་ག་རེ་ཟེར་ན་པས་མཁྲེགས་པོ་བྱེད་ཡ་དེ་ག་རེ་ཟེར་ན་དམ་བཅའ་དེ་རེད། སྒོམ་མཁྲེགས་པོ་བྱེད་ཀྱི་བསྡད་ཡ་དེ། ད་དེ་ཡང་གཅིག་གི་དེ་ག་རེ་ཞུ་བ་ད་ཅིག་པས་སྐྱིད་རུང་སྡུག་རུང་ད་བཟང་རུང་ངན་རུང་ད་ག་རེ་ཡིན་ནའི་པས་གནས་སྐབས་དང་རྣམ་འགྱུར་ཅི་འདྲ་ཞིག་བྱུང་ན་ཡང་ད་གང་ལྟར་ཅིག་དུས་ད་རེས་ག་རེ་ཞུ་བ་ད་པས་ཅིག་འཁོར་བ་འདི་སྤང་མ་ཐུབ་ན་ཡོང་ས་མ་རེད་ཟེར་བ་དེ་འདྲས་ཀྱི་ཅིག་བརྩོན་འགྲུས་ལ་ཐང་ལྷོད་དང་སྐྱིད་སྒུག་མེད་པར། ད་དེ་འདྲས་ཅིག་གི་ག་རེ་ཞུ་བ་ཅིག་པས་ཅིག་ཐག་པར་ཅིག་མ་པས་ཅིག་ད་ཡང་དེ་དཔེ་དེ་ཡང་གོ་རྒྱུ་ཡོད་མ་རེད་ད། སྐྱིད་སྒུག་མེད་པ་བྱས་ནས་ཨ་ནི་པས་ག་རེ་ཞུ་བས། བཙུན་པ་པས་ག་རེ་ཞུ་བས་བརྩོན་པ་པས་ག་རེ་ཞུ་བས་ད་སྨྱུག་གི་འགྲོ་བ་རེ་བྱེད་པས་བྱུང་ན། ཨ་ནི་ག་རེ་ཞུ་བས་སྒོམ་ཟེར་ཡ་ད་ཁོ་མཁྲེགས་པོ་ཞེ་པོ་ཅིག་པས་མུ་མཐུད་ནས་པས་ག་རེ་ཞུ་བས་རྒྱུན་འཛིན་བྱས་ཐུབ་ཀྱི་རེད། ད་ཐ་མ་ཐ་མ་དེ་ཡིན་ད། ཐ་མ་ཐ་མ་དེ་ཟེར་མི་འདུག་ད། ད་སྒོམ་གྱི་གཞི་མ་མི་ཤེས་ལས་ཁྱོད་ཟེར་མི་འདུག་ད། ད་སྒོམ་གྱི་གཞི་མ་མི་ཤེས་ལས་ཁྱོད། ད་མདོར་ན་ག་རེ་ཤེས་ན་མ་ཤེས་ན་སྒོམ་གྱི་གཞི་མའམ་སྒོམ་གྱི་པའི་རྩ་བ་དེ་ག་འདྲ་ཞིག་དགོས་རེད་ཟེར་ན། མི་གཤིས་བཟང་པོ་ཅིག་དགོས་རེད། མི་བཟང་པོ་ཅིག་བྱས་པ་རེད། མི་བཟང་པོ་ཅིག་ལ་ཡ་པའི་བཅོས་དགོས་རེད། ད་དེ་མི་བཟང་པོ་ཅིག་ལ་བཅོས་དགོས་རེད་ཟེར་དུས་ཙ་ན། ག་རེ་ཟེར་ན། ཨ་ནི་པའི་ཅིག་ཐོག་མར་བླ་མའི་སྐུ་མདུན་ལ་ཡ་བཅར། ཨ་ནི་བླ་མའི་སྐུ་མདུན་ལ་བཅར་ཟེར་དུས་ཏོག་ཙམ་ཅིག་བླ་མའི་གི་པའི་ཅིག་མཐོ་དམན་ཏོག་ཙམ་བྱུང་བ་དང་ལམ་སང་ཅིག་གནས་ཚུལ་ལ་མཐོ་དམན་ཏོག་ཙམ་བྱུང་བ་དང་ལམ་སང་། ཨོ་ད་དེ་ནི་ས་ཆ་དེ་དང་པའི་གྲོགས་པོ་དེ་པའི་ཆོས་གྲོགས་དེ་ཚོ་དང་བླ་མ་དེ་ཚོ་ལ་པའི་ག་རེ་ཞུ་ཡག་པོ་མི་འདུག་དེ་ཚོ་ཟ་བྱས་པའི་མགོ་གཡུག་གཡུག་བྱས་ནས་པའི་སྐྱོ་བ་སྐྱེས་པ་སྐྱེས་བྱས་ནས་ཨེ་མི་རི་ཞིག་ལ་ད་སྒོམ་ཕྱིན་ན་མ་གཏོགས་ད་རི་ཅིག་འདྲ་དབེན་པའི་གནས་ཅིག་ལ་སྒོམ་ག་ཕྱིན་ན་མ་གཏོགས་ཡོང་ས་མ་རེད་ཟེར། ཨ་ནི་པའི་ག་རེ་ཞུ་སྐྱོ་བ་སྐྱེས་པ་སྐྱེས། ཨ་ནི་མིག་ཙི་ཙི་བྱས་པ་སྐྱེས། དེ་འདྲས་བྱས་ནས་ད་གང་ལྟར་ཅིག་སྒོ་ཕྱི་ནང་མི་ཐུབ་པའི་བྱ་བ་དེ་འདྲས་བྱས་པ་ཡིན་ན། དེ་འདྲ་བའི་མི་དེ་ཨ་ནི་སྒོམ་ལམ་དུ་སློང་ཐུབ་ཀྱི་མ་རེད། སྒོམ་པའི་མཐའ་གཅོད་ཐུབ་ཀྱི་མ་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ག་རེ་ཞུ་ང་ཚོ་མི་བཟང་པོ་ཞིག་བྱས་ནས། གང་ལྟར་ཐོག་མར་ག་རེ་ཡིན་ནའི་མིན་ནའི་ཅིག་བླ་མ་བཟང་ངན་ག་འདྲ་ཅིག་ཡིན་ནའི་སོ་སོའི་གི་ཨ་ནི་པའི་བརྟགས་ཤིང་ལེགས་པར་པའི་བརྟགས་ཤིང་དཔྱད་བསྟེན་ཚར་བའི་གཞུག་གུ་ལ་ཡང་ཨ་ནི་མི་རེ་ཅིག་མ་སོང་ནས་པའི་གཞུང་བཟང་པོ་དང་ལར་རྒྱ་ཡོད་པའི་ཅིག་གི་ཐོག་ནས་འདི་འདྲས་བྱས་ནས་པའི་བླ་མ་ད་འཇིག་རྟེན་གྱི་ཐོག་ནས་བཤད་པ་ཡིན་ན་གཞུང་བཟང་པོ་དང་ལར་རྒྱ་ཡོད་པའི་ཐོག་ཕྱི་ཐག་རིང་པོ་དེ་འདྲས་ཅིག་གི་ཐོག་ནས་པའི་བསྟེན་དགོས་རེད། ཨ་ནི་ཆོས་ཀྱི་ཐོག་ནས་འགྲེལ་བཤད་མང་པོ་རྒྱག་ཡོད་རེད་པ། ད་མདོར་ན་མི་གཤིས་བཟང་པོ་ཅིག་ལ་བཅོས་དགོས་ཡོད། ད་ཐ་མ་ཐ་མ་དེ་ཡིན་ད། ཐ་མ་ཐ་མ་དེ་ལ་ཡང་ངའི་ཚིགས་བཅད་དེ་འདིའི་ནང་ལོགས་ལ་ཡ། ཚིགས་བཅད་22པ་དེ་རེད་ཤག 22པ་དེ་དང་23པ་དེ། འགྲོ་བའི་རང་བཞིན་རྟག་ཏུ་སངས་རྒྱས་ཀྱང་། མ་རྟོགས་དབང་གིས་མཐའ་མེད་འཁོར་བར་འཁྱམས། སྡུག་བསྔལ་མུ་མཐའ་མེད་པའི་སེམས་ཅན་ལ། བཟོད་མེད་སྙིང་རྗེ་རྒྱུད་ལ་སྐྱེ་བར་ཤོག། བཟོད་མེད་སྙིང་རྗེའི་རྩལ་ཡང་མ་འགགས་པས། བརྩེ་དུས་ངོ་བོ་སྟོང་དོན་བརྗེད་པར་བཞག། ཟུང་འཇུག་གོལ་ས་བྲལ་བའི་ལམ་མཆོག་དེ། འབྲལ་མེད་ཉིན་མཚན་ཀུན་ཏུ་བསྒོམ་པར་ཤོག། ད་དེ་འདྲའི་སྨོན་ལམ་མཛད་པ་རེད། དེ་ནས་དུས་སང་འདི་གི་མཇུག་བསྡུ་ཡ་ཡིན། དེ་ལ་ཡ་ཨ་ནི་སྒོམ་གྱི་ཕྲིན་ལས་དེ་ག་རེ་རེད་ཟེར་ན། སྒོམ་གྱི་ཕྲིན་ལས་དེ་སྙིང་རྗེ་རེད། ང་ཚོ་སྒོམ་ཇི་ལྟར་སྒོམ་མང་པོ་ཅིག་བརྒྱབ་ནས་ད་དེའི་གྲུབ་དོན་ར་བ་དེ་ཨ་ནི་འགྲོ་ལ་སྙིང་རྗེའི་སྒོ་ནས་ཕན་བཏགས་པར་བྱ་ཡ་དང་གཞན་དོན་སྒྲུབ་པར་བྱ། དེ་ལས་གཞན་དུ་གྱུར་པའི་བྱ་བ་ཞིག་ང་ཚོ་ལ་ཡ་ག་རེ་ཞུ་ཅིག་འགྲུབ་ཡ་མེད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་སྒོམ་གྱི་ནུས་པ་ར་བ་དེ་སྒོམ་གྱི་ཕྲིན་ལས་པའི་ག་རེ་ཞུ་དེ་སྙིང་རྗེའི་རོལ་རྩལ་རོལ་པའམ་སྙིང་རྗེ་རྩལ་དུ་ཤར་ཐུབ་པ་དེ་འདྲ་ཅིག་གནང་དགོས་པ་དེ་གལ་ཆེན་པོ་རེད་འདུག་ཞུ་ཡ་ཡིན།